གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147བོད་ཟླ་4པའི་ཚེས་པ་25དང་། ཕྱི་ལོ་2020ལོའི་ཕྱི་ཟླ་6པའི་ཚེས་པ་15རེས་གཟའ་ཟླ་བ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་ཟིན་དར་མ་ལགས་ཀྱིས་རྩོམ་སྒྲིག་གནང་བ། ཀོ་ཝེན་གོ་དང་རྒྱ་ནག་གི་མི་དྲག་དཔོན་ཆེན་ཚོ་ཞེས་པའི་རྩོམ་ཡིག་སྒྲོག་སྦྱང་ཞུ་རྒྱུ་ཡིན། ངེས་པར་དུ་མཁྱེན་དགོས་པ་ཞིག་ལ། འདི་གའི་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་ནས་སྤེལ་བ། དཔྱད་གླེང་དང་རྩོམ་ཡིག་བཅར་འདྲི། གསར་འགྱུར། མེས་པོའི་ཤུལ་བཞག་དར་སྤེལ། ལོ་རྒྱུས་རྗེས་དྲན་བཅས་ཀྱི་ལེ་ཚན་དུ་འགྲེམས་སྤེལ་ཞུས་པའི་གནས་ཚུལ་རྣམས། འདི་ག་གསར་ལས་ཚན་པའི་ལྟ་བ་དང་། ལངས་ཕྱོགས་ཡིན་པའི་ངེས་པ་མེད་པས། གལ་ཏེ་ལྷན་རྒྱས་ཀྱི་སེམས་ཁམས་ལ་དོ་ཕོག་འགྲོ་གཞིའི་གནད་དོན་ཡོད་ཚེ། སྡིངས་ཆ་འདིར་སྡང་ཟུག་དང་འཁོན་འཛིན་མི་བཅངས་པའི་དགོངས་བཞེས་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་དང་། ཐེངས་འདིའི་རྩོམ་ཡིག་སྒྲོག་སྦྱང་ལེ་ཚན་དངོས་སུ་དབུ་འཛུགས་ཞུ་གི་ཡིན། ཀོ་ཝེན་གོ་དང་རྒྱ་ནག་གི་མི་དྲག་དཔོན་ཆེན་ཚོ། རྒྱ་ནག་ནང་ཤི་མི་འདོད་པའི་མི་དྲག་དཔོན་ཆེན་ཁྱུ་གཅིག་ཡོད། དེ་དག་ལ་དབང་ཡོད་ལ་རྒྱུ་ཡང་ཡོད། གལ་ཏེ་ཁོ་པ་ཚོ་ཚོགས་པ་ཁེ་ཕན་གཅིག་ལ་དགར་ནས་བཤད་ན། དམར་པོའི་ཁྱིམ་རྒྱུད་མ་ཡིན་པའི་མི་དྲག་དཔོན་ཆེན་དེ་ཚོ་རེད། དེ་དག་ཡོད་ཚད་ཀོ་ཝེན་གོའི་རྒྱབ་ཏུ་ཡོད་པ་རེད་ལབ་ན། མ་བརྟགས་མ་དཔྱད་པའི་ཧམ་བཤད་ཅིག་ལ་འགྲོ་རྒྱུ་ཉག་ཅིག་ཡིན་མོད། ཀོ་ཝེན་གོའི་རྒྱབ་ཏུ་གབ་པའི་རྒྱ་ནག་ནང་གི་སྟོབས་ཤུགས་དེ་འཚོལ་དགོས་བྱུང་ན། དཔྱད་པ་བརྒྱ་ཡི་མཐའ་རུ་མིག་གིས་ལྟ་ས་ནི། དམར་པོའི་ཁྱིམ་རྒྱུད་མ་ཡིན་པའི་མི་དྲག་དཔོན་ཆེན་དེ་ཚོ་ཡིན་པ་དང་། ཆེས་མཐའ་མར་མཛུབ་མོ་འཛུགས་ས་ནི། དེ་དག་ཁྲོད་ནས་ཤི་རྒྱུ་སྒུག་མི་འདོད་པ་དང་། ལས་དབང་མི་གཞན་ལ་བཅོལ་མི་འདོད་པའི་མི་དྲག་དཔོན་ཆེན་དེ་དག་ཡིན་པ་འདུག་མི་དྲག་དཔོན་ཆེན་དེ་ཚོའི་ངོས་ནས་བཤད་ན། ཞི་ཅིན་ཕིང་རྒྱ་ནག་གི་སྲིད་སྟེགས་ཐོག་འཛེགས་པ་ནས་བཟུང་། འཇིགས་སུ་རུང་བའི་རྨི་ལམ་དེ་འགོ་ཚུགས་པ་ཡིན། ཞི་ཅིན་ཕིང་གིས་རང་ལ་ཡོད་པའི་དམར་པོའི་ཁྱིམ་རྒྱུད་མ་རྩར་བཟུང་ནས་དེ་དག་གི་སྟོབས་ཤུགས་ཟླ་སྒྲིལ་བ་དང་། སྟོབས་ཤུགས་དེ་ལ་བརྟེན་ནས་དམར་པོའི་ཁྱིམ་རྒྱུད་མ་ཡིན་པའི་མི་དྲག་དཔོན་ཆེན་སྟ་གོན་དེ་ཚོ་བཙོན་ལ་བཏབ་ནས་རང་གི་དབང་ཆ་སྲ་བརྟན་དུ་གཏོང་བའི་ལམ་བུ་ཞིག་ཏུ་འགྲོ་བ་ནི་སུ་ཞིག་གི་ཡིད་ལ་འཁོར་སྲིད་ཨ། ཡིན་ནའང་། ཞི་ཅིན་ཕིང་གིས་ཏག་ཏག་ལམ་བུ་དེའི་ཐོག་ཏུ་ཕྱིན་ཡོད། གལ་སྲིད། མི་དྲག་དཔོན་ཆེན་ཚོས་རང་འགུལ་གྱི་ནུས་ཤུགས་ཅི་ཡང་མི་འདོན་པར། སྲིད་ཀྱི་འཕེལ་ཕྱོགས་ཆུ་མོའི་འགྲོས་བཞིན་དུ་གང་འདོད་ལམ་དུ་བཏང་བ་ཡིན་ན། མདུན་ཕྱོགས་སུ་ཁོ་པ་ཚོས་གདོང་གཏད་དགོས་པའི་ལས་དབང་ནི་གསུམ་ལས་ལྷག་མེད། གཅིག་ནི། ཞི་ཅིན་ཕིང་གི་དབང་ཆ་མའོ་ཙེ་ཏུང་ལྟ་བུ་སུས་ཀྱང་མགོ་བོ་གྱེན་དུ་འདེགས་མི་ཕོད་པའི་ཚད་དུ་སླེབས་པ་དང་། སྐབས་དེ་དུས་དམར་པོའི་ཁྱིམ་རྒྱུད་མ་ཡིན་པའི་མི་དྲག་དཔོན་ཆེན་དེ་ཚོས་རང་གི་དབང་ཐང་རྒྱུ་ནོར་སྲུང་ཐུབ་རྒྱུ་ལྟ་ཅི། རང་སྲོག་དམར་པོ་ཡང་རླུང་ཁྲོད་ཀྱི་མར་མེ་བཞིན་སྐད་ཅིག་ཉིད་དུ་ཤོར་སྲིད་པ་རེད། གཉིས་ནི། རྒྱ་ནག་གི་མི་སེར་གྱེན་ལོག་བྱས་ནས། གུང་ཁྲན་ཏང་གི་སྲིད་དབང་མགོ་རྟིང་སློག་པའི་ཉིན་མོ་དེ། རྒྱ་ནག་ལ་ཤར་བ་ཡིན་ན། ཁོ་པ་ཚོས་རྒྱུ་ནོར་སྲུང་ཐུབ་རྒྱུ་ལྟ་ཅི། ཤ་རྩུབ་རུས་རྩུབ་དང་། སྡུག་སྦྱོང་སྣ་ཚོགས་གཏོང་བ་སོགས། རྒྱ་མི་ཚོའི་གདུག་རྩུབ་དང་ཡ་ང་སྙིང་རྗེ་མེད་པའི་གཤིས་རྒྱུད་དེར། གཅིག་རྒྱུད་གཅིག་ལ་མེད་པ་ག་ལ་སྲིད། ལམ་བུ་གསུམ་པ་ནི། མང་གཙོ་དོན་གཉེར་བ་གང་ཞིག་གིས་སྣེ་ཁྲིད་ནས་གུང་ཁྲན་ཏང་གི་སྲིད་དབང་མགོ་རྟིང་སློག་སོང་ན། སྐབས་དེ་དུས་རྒྱ་ནག་གི་རི་ཆུ་ཐང་གསུམ་ནས་མི་སེར་གྱི་ཤ་རུས་ཡོད་ཚད་བྲན་གཡོག་ཏུ་བཀོལ་ནས་ཕྱུག་པོ་ཆགས་པའི་མི་དྲག་དཔོན་ཆེན་དེ་ཚོའི་རྒྱུ་ནོར་རང་དགར་འཇོག་ག་ལ་སྲིད། ཐ་ན། སྲིད་ཀྱི་འགྱུར་བའི་ཁྲོད་དུ་སྲོག་ཡང་ཤོར་ངེས་ཡིན་རེད། འདི་ལྟར། མི་དྲག་དཔོན་ཆེན་དེ་ཚོ་ཕྱི་ནུར་བྱེད་སའི་ལམ་བུ་མེད་པའི་ཆབ་སྲིད་རྒྱབ་ལྗོངས་འོག་ཁོ་པ་ཚོས་ཆ་རྐྱེན་དང་གོ་སྐབས་མང་པོ་གཅིག་བསྐྲུན་ནས། ཁོ་པ་ཚོ་ལ་འཚམ་པའི་ལམ་བུ་གཅིག་བཤངས་ཨེ་ཐུབ་ལྟ་བཞིན་ཡོད་ལ། ཀོ་ཝེན་ཀུན་ནི་ཁོ་པ་ཚོ་ལ་འཆར་གཞི་མི་ཉུང་བ་ཞིག་ཡོད་པའི་ཁྲོད་ནས་བྱེ་བྲག་ཅིག་ཏུ་ཆགས་ཡོད། དམར་པོའི་ཁྱིམ་རྒྱུད་དང་མི་དྲག་དཔོན་ཆེན་ཚོའི་བར་ལ་རྣོ་ངར་ཅན་གྱི་འགལ་བ་གཅིག་ཡོད་པ་གསལ་པོ་ཡིན། གལ་སྲིད་མའོ་ཙེ་ཏུང་གི་བུ་སྔ་ས་ནས་ཤི་ཕྱིན་མེད་ན། རྒྱ་ནག་གི་སྲིད་དབང་བྱང་ཀོ་རི་ཡ་ལྟར་ཕ་ཤུལ་བུ་འཛིན་གྱི་ལམ་ཞིག་ཏུ་ཕྱིན་ཡོད་སྲིད་པ་རེད། རྒྱ་ནག་ནང་ད་ལྟའི་དུས་ཚོད་འདིར་ཚོགས་པ་སྐྱིད་སྡུག་སྟོབས་ཤུགས་ཆེ་ཤོས་ཅིག་འཚོལ་དགོས་བྱུང་ན། དམར་པོའི་ཁྱིམ་རྒྱུད་འདི་དག་ཡིན་པ་དང་། ཁོ་པ་ཚོ་ལ་ལྷན་སྐྱེས་ལྟ་བུའི་ཆབ་སྲིད་སྤོབས་པ་ཅིག་ཡོད་པ་མ་ཟད། ཕ་མའི་དམར་པོ་ཁྲག་དང་བརྗེས་པའི་རྒྱ་ནག་གི་རི་ཆུ་དེ་དག་ཁོ་པ་ཚོ་ལ་བདག་ཡོད་བསམ་པ་དེ་རེད། དེའི་རྒྱུ་མཚན་གྱིས་འཚོ་བའི་ནང་དུ་ཁོ་པ་ཚོའི་སྤོབས་ཉམས་དགུང་སྔོན་གནམ་ལས་མཐོ་བ་ཡོད་པ་དང་། རྒྱ་ནག་སྤྱི་ཚོགས་ནང་དུ་ཁོ་པ་ཚོ་དང་ཇི་ཙམ་ཐག་ཉེ་བར་བཅད་ཐུབ་པ་ཡིན་ན། དེ་ཙམ་གྱིས་རང་ལ་ཁེ་ཕན་སྒྲུབ་སླ་བ་ཡིན། བོད་པ་འགའ་རེས་དོགས་འདྲི་གཅིག་ཡོང་སྲིད་པ་ནི། རྒྱ་ནག་གི་འགོ་ཁྲིད་ཚང་མ་དམར་པོའི་སྲིད་དབང་འཛིན་མཁན་ཡིན་པས་ཚང་མ་དམར་པོའི་ཁྱིམ་རྒྱུད་མ་རེད་དམ་ཞེས་པ་དེ་རེད། ཡིན་ན་ཡང་། རྒྱ་མི་ནང་དུ་ངེད་ཚང་གིས་དམར་པོའི་སྲིད་དབང་འཛུགས་བཞིན་པའི་སྐབས་སུ་ཁྲག་དང་རྔུལ་ཆུ་འདོན་མྱོང་ཡོད། ཁྱེད་ཚང་གིས་འདོན་མྱོང་ཡོད་མ་རེད་ཅེས་པའི་གཏམ་ཚིག་ཞིག་གི་འོག་ཏུ། སུ་ཚང་དམར་པོའི་ཁྱིམ་རྒྱུད་ཡིན་མིན་གྱི་རྒྱ་འདེབས་ཀྱི་ཡོད་འདུག་ད་ལྟ་ཕྱི་ཚུལ་ནས་བལྟས་ན། ཨ་རིའི་ནང་དུ་ཟང་ངེ་ཟིང་ངེ་ཚ་པོ་ཅིག་དང་། རྒྱ་ནག་སྐམ་ས་ཆེན་མོ་དེ་ལྟ་བུའི་ཟང་ཟིང་མེད་པ་ཅིག་ཏུ་མངོན་མོད། དོན་ངོ་མར། རྒྱ་ནག་གི་ཁེ་ཕན་འཛིན་མཁན་ཚོའི་ནང་དུ་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཅིག་བྱེད་བཞིན་ཡོད། 1989་ལོའི་དྲུག་བཞི་དོན་རྐྱེན་རྗེས་སུ་ཏེང་ཞའོ་ཕིང་གཙོས་པའི་རྒྱ་ནག་གི་དབང་འཛིན་པ་ཚོས། རྒྱ་ནག་གི་སྲིད་དབང་འཛིན་མཁན་ལ་བསྐྱར་དུ་འཆར་འགོད་གསར་པ་བྱས་འདུག་དེ་ཡང་། དམར་པོའི་ཁྱིམ་རྒྱུད་ཡིན་པའི་རྒྱ་ནག་གི་རྒན་རབས་དབང་ཤུགས་ཅན་ཐེན་ཡུན་གྱིས། རྒྱ་ནག་གི་ད་ལྟའི་རྒྱལ་གཞིས་འདི་ནི་ང་ཚོའི་སྲོག་ལ་མ་འཛེམ་པར་བླངས་པ་ཡིན་པས། འདི་ཉིད་ཀྱི་སྲིད་དབང་རྒྱུན་འཛིན་བྱེད་མཁན་ཡང་ང་ཚོའི་བུ་ཕྲུག་གཙང་མ་ཡིན་དགོས་ལ། ང་ཚོའི་བུ་རབས་ཚ་རྒྱུད་ཚོས་ང་ཚོའི་དུར་ས་མི་སྔོག་པར་ང་ཚོའི་བློ་གཏད་བྱེད་ཆོག་ཅེས་གྲོས་འགོ་བཏོན་ཡོད་པས་ཏེང་ཞའོ་ཕིང་གིས་དེ་དོན་མོས་མཐུན་བྱས་ཡོད། ཡིན་ནའང་ཧུའུ་ཡའོ་པང་དང་ཀྲོའུ་ཙི་ཡང་རྗེས་ནས་དམར་པོའི་ཁྱིམ་རྒྱུད་ཀྱི་བུ་ཕྲུག་སྲིད་སྐྱོང་བའི་ན་ཚོད་ད་དུང་མ་སླེབས་པར་བརྟེན། ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་གནས་སྐབས་བར་བརྒལ་གྱི་སྲིད་དབང་འཛིན་མཁན་ལ་བཀོད་སྒྲིག་བྱས་པ་དང་། དེའི་རྗེས་ནས་དམར་པོའི་རྒྱུད་པ་གཙང་མའི་སྲིད་དབང་འཛིན་ཐུབ་ཆེད། རྒྱལ་སྐྱོང་རུ་ཁག་ཨང་གསུམ་པ་གསོ་སྐྱོང་བྱེད་དགོས་ཞེས་པའི་འཆར་གཞིའི་འོག་ཞི་ཅིན་ཕིང་དང་པོ་ཞི་ལགས་སོགས་དམར་པོའི་ཁྱིམ་རྒྱུད་ཀྱི་བུ་ཕྲུག་ཁོ་ན་རྒྱལ་ཁབ་ཀྱི་སྲིད་འཛིན་དུ་གསོ་སྐྱོང་བྱས་འདུག་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་གྱིས་ཤུགས་ཆེན་པོས་རུལ་སུངས་ལམ་ནས་རྒྱལ་ཁབ་འཛིན་སྐྱོང་བྱས་པས། རྒྱ་ནག་ནང་དུ་ཁེ་ཕན་འཛིན་མཁན་གྱི་མི་དྲག་དཔོན་ཆེན་མང་པོ་ཅིག་ཐོན་ཡོད་པ་དང་། དེ་དག་གི་རྒྱུ་ནོར་མང་པོ་ཅིག་བདག་གིར་སོང་བར་བརྟེན། རྒྱ་ནག་གི་རི་ཆུ་བདག་པོར་གྲགས་པའི་དམར་པོའི་ཁྱིམ་རྒྱུད་མང་པོ་དགའ་པོ་མ་བྱུང་བ་མ་ཟད། གསར་དུ་ཐོན་པའི་མི་དྲག་དེ་དག་ལ་མཐོང་ཆུང་གི་རྣམ་འགྱུར་འཛིན་གྱི་ཡོད་འདུག་ཀོ་ཝེན་ཀུན་ནི་ཏག་ཏག་མི་དྲག་དཔོན་ཆེན་དེ་དག་ལ་འཁྱུད་ནས་ཕྱུག་པོའི་ལམ་དུ་སླེབས་པ་དང་། ཕྱིས་སུ་རང་ཉིད་ཡང་རྒྱ་ནག་ནང་དུ་ཤུགས་རྐྱེན་ངེས་ཅན་ཡོད་པའི་ཚོང་པ་ཅིག་ཆགས་ཡོད། དམར་པོའི་ཁྱིམ་རྒྱུད་མ་ཡིན་པའི་རྒྱ་ནག་གི་མི་དྲག་དཔོན་ཆེན་འགའ་ཞིག་དཔེ་མཚོན་དུ་བཞག་ན། ཅང་ཙེ་མིན་དང་ཧུའུ་ཅིན་ཐའོ། ཝུན་ཅཱ་པའོ། ལི་ཁེ་ཆང་། ཚོང་པ་མའོ་ཡོན། ཚོང་པ་ཤོའུ་ཅིན་ཧྥ་སོགས་མང་པོ་ཅིག་ཡོད་འདུག་ཀོ་ཝེན་ཀུས་རྒྱ་ནག་གི་དཔོན་རིགས་ཚོའི་ནང་ནས་སྐྱོན་མཚང་འདྲུ་ས་གཙོ་བོ་ནི་ཝང་ཅིན་ཧྲེན་རེད། ཝང་ཅིན་ཧྲེན་ནི་དམར་པོའི་ཁྱིམ་རྒྱུད་ཡོ་བསྲང་གི་མག་པ་བྱས་ནས་ཆབ་སྲིད་ལམ་དུ་ཆས་ཡོང་བ་ཅིག་ཡིན་པ་དང་། རུལ་སུངས་རྡུང་རྡེག་ལས་འགུལ་ནང་ཞི་ཅིན་ཕིང་གི་དཔུང་པ་གཡས་པ་ལྟ་བུའི་མི་ཞིག་ཆགས་མྱོང་ཡོད་པ་ཀུན་གྱིས་ཤེས། ཀོ་ཝེན་ཀུས་ཆེས་ཐོག་མར་སྐྱོན་མཚང་འདྲུ་སའི་དམིགས་ཡུལ་ནི་སྲོག་སྲུང་ཆེད་དང་། རྒྱུ་ནོར་བདག་པོ་ཐོབ་ཆེད། ད་དུང་དགྲ་ཤ་ལེན་ཆེད་ཡིན་ཞེས་ལབ་མྱོང་ཡོད། གལ་སྲིད་ཞི་ཅིན་ཕིང་གིས་རྡུང་རྡེག་བཏང་དང་གཏོང་བཞིན་པའི་མི་དྲག་དཔོན་ཆེན་དེ་ཚོ་ལ་ཁྱོད་ཚོས་ཞི་ཅིན་ཕིང་དང་གུང་ཁྲན་ཏང་ལ་ངོ་རྒོལ་བྱེད་དོན་གང་ཡིན་ཞེས་དྲིས་ན། ཁོ་པ་ཚོས་ཀྱང་ཕལ་ཆེར་སྲོག་སྲུང་ཆེད་དང་རྒྱུ་ནོར་བདག་པོ་ཐོབ་ཆེད། ད་དུང་དགྲ་ཤ་ལེན་ཆེད་ལས་ལྷག་པ་ཅིག་ལབ་རྒྱུ་མེད་པ་རིགས་པས་གྲུབ་ཐུབ། ཀོ་ཝེན་ཀུས་ཐེངས་འདིར་རྒྱ་ནག་མཉམ་འབྲེལ་གསར་པ་ཞེས་པའི་བསྒྲགས་གཏམ་ནང་དུ་ཡང་། རྒྱལ་ཁབ་གསར་པ་འགོ་ཚུགས་རྗེས་མི་རྣམས་ལ་རྒྱུ་ནོར་ས་ཁང་ཇི་ཙམ་ཡོད་པ་རང་སོར་འཇོག་རྒྱུ་མ་ཟད། སྔོན་ཆད་རུལ་སུངས་ལམ་ནས་གཞུང་བཞེས་བཏང་བ་དག་ཞིབ་འཇུག་བྱས་ནས། གལ་སྲིད་ནོར་འཁྲུལ་དུ་སོང་ཡོད་ན། རྒྱུ་དངོས་དེ་དག་ཕྱིར་སློག་བྱེད་ཀྱི་ཡིན་ལབ་འདུག་དེ་དག་ལ་བལྟས་ན་ཀོ་ཝེན་ཀུའི་དམིགས་ཡུལ་དང་མི་དྲག་དཔོན་ཆེན་དེ་ཚོའི་རེ་བ་ཆུ་ལ་ཆུ་བཞག་པ་ལྟ་བུའི་རྣམ་པ་གཅིག་མངོན་ཡོང་གི་འདུག་གང་ལ་ཟེར་ན། གུང་ཁྲན་ཏང་གི་སྲིད་དབང་འོག་ཏུ་སྒོར་མོ་དུང་ཕྱུར་མང་པོའི་བདག་པོར་གྱུར་པ་དེ་དག་ནང་ནས་རུལ་སུངས་ལམ་ཁ་མ་བརྒྱུད་པ་གཅིག་རྙེད་དགོས་བྱུང་ན། དེ་ནི་ཉིན་མོའི་སྐར་མ་འཚོལ་བ་ལ་ངལ་བ་བྱེད་པ་དང་ཁྱད་པར་སྤུ་ཙམ་ཡང་མེད། ད་ལྟ་ཕྱི་མིག་ བལྟས་ཚེ། རྒྱ་མིའི་ཁོངས་ནས་ཀོ་ཝེན་ཀུན་ལ་ཐོག་མཐའ་བར་གསུམ་དུ་ངོ་རྒོལ་མཐིལ་ཕྱིན་པ་བྱེད་མཁན་མང་པོ་ཅིག་ནི་དམར་པོའི་ཁྱིམ་རྒྱུད་ཡིན་པ་དང་། དེ་དག་གིས་ཀོ་ཝེན་ཀུན་ཡི་སྐྱོན་མཚང་འདྲུ་འགོ་ཚུགས་མ་ཐག་ནས་མཛེ་ནད་ཅན་མཐོང་བ་ནང་ལྟར་སྣ་འགེབས་པ་དང་ཟུར་ཟ་དམའ་འབེབས་བྱེད་དོན་ལ་ལན་ཞིག་རྙེད་རྒྱུ་ཡོད་པ་ཡིན། གང་ལགས་ཟེར་ན། ཀོ་ཝེན་ཀུན་ནི་དམར་པོའི་ཁྱིམ་རྒྱུད་མ་ཡིན་པའི་རྒྱ་ནག་གི་མི་དྲག་དཔོན་ཆེན་ཁྱུ་ཞིག་གི་ཚབ་མཚོན་ཡིན་པ་དང་། ཞི་ཅིན་ཕིང་གཙོས་བྱས་པའི་དམར་པོའི་ཁྱིམ་རྒྱུད་དང་མི་དྲག་དཔོན་ཆེན་དེ་ཚོའི་བར་ལ་ཡང་ཁྱོད་ཤི་ང་གསོན་གྱི་ཆབ་སྲིད་འཐབ་རྩོད་བྱེད་བཞིན་ཡོད་པ་ཏན་ཏན་རེད་འདུག་རྒྱལ་སྤྱིའི་ཁོར་ཡུག་ནང་དུ་ཀོ་ཝེན་ཀུའི་རྣམ་འགྱུར་ནི་མྱུལ་མའི་ནང་གི་མྱུལ་མ་དང་། སྤུ་གྲིའི་སོ་ཁ་གཉིས་ཅན་ལྟར་འགྱུར་བ་སྣ་ཚོགས་ཁྲོད་དུ་གནས་པ་ཡིན་པས། འདི་ཉིད་ཁ་ལོ་བསྒྱུར་བར་གླང་སྨྱོན་རི་ལ་ཤོར་བ་བཞིན་ལས་སླ་པོ་མ་ཡིན། ཨ་རིའི་ཆབ་སྲིད་པ་སི་ཏི་ཝེར་པེན་ཉུར་གྱིས་ཀོ་ཝེན་ཀུ་ལ་རྒྱབ་སྐྱོར་བྱེད་བཞིན་པ་འདི་ནི་གུང་ཁྲན་སྒེར་གཅོད་སྲིད་དབང་འདི་ཉིད་མེད་པ་བཟོ་རྒྱུའི་ཆེད་དུ་ཡིན་པ་གསལ་པོ་ཡིན་པ་དང་། དོན་དེ་ཙམ་ལ་གཞིགས་ན་རྒྱབ་སྐྱོར་བྱེད་དགོས་པ་ཡིན་མོད། ཀོ་ཝེན་ཀུ་དང་ཕྱོགས་གཏོགས་ཀྱི་མི་དྲག་དཔོན་ཆེན་ཚོའི་དམིགས་ཡུལ་ནི་དེ་ཙམ་མ་ཡིན་པར་རྙོག་འཛིང་ཧ་ཅང་ཆེ་བ་ཡིན། ཀོ་ཝེན་ཀུས་རྒྱ་ནག་མཉམ་འབྲེལ་གསར་པ་ཞེས་པའི་བསྒྲགས་གཏམ་སྤེལ་བའི་ནང་དུ། བོད་བཅུག་ཡོད་པ་དང་ཡུ་གུར་མིང་ཙམ་ཡང་བོས་མེད། ད་དུང་ཀོ་ཝེན་ཀུའི་གཞུང་ཚབ་ཁང་གི་མིང་ལ་ཧི་མ་ལ་ཡ་གཞུང་ཚབ་ཁང་འབོད་པ་དང་། ཀོ་ཝེན་ཀུའི་རྒྱལ་གླུའི་ནང་དུ་ཡང་ཧི་མ་ལ་ཡ་ཞེས་པའི་ཚིག་འདི་བེད་སྤྱོད་མང་པོ་བཏང་འདུག་པས། འདི་དག་གི་དམིགས་ཡུལ་ལ་ཡང་བསམ་གཞིག་བྱེད་དགོས་པ་མཐོང་སོང་། རྒྱ་མི་ཚོའི་ཁྲོད་དུ་བོད་ནི་རྒྱ་ནག་གི་ཆུ་མཛོད་ཡིན་ལབ་མཁན་ཡོད་པ་བཞིན། ཀོ་ཝེན་ཀུས་རྒྱ་ནག་མཉམ་འབྲེལ་གསར་པའི་ནང་དུ་ཧི་མ་ལ་ཡ་ཞེས་པའི་ཚིག་དེ་ཉིང་བཅུད་ལྟ་བུར་བེད་སྤྱོད་གཏོང་སྟངས་ལ་བལྟས་ན། མཉམ་འབྲེལ་འདིའི་ནང་དུ་ཞུགས་ན་མ་འོངས་པར་བོད་པ་མིང་ཙམ་མེད་པར་ཁྱུར་མིད་གཏོང་ཐབས་གཅིག་ལ་འཆར་གཞི་འདིང་བཞིན་ཡོད་པ་ལ་དོགས་པ་ཡོང་གི་འདུག་སྤྱིར་བཏང་། བསྒྲགས་གཏམ་ནང་དུ་བོད་པ་ལ་རང་སྐྱོང་ཡོད་པའི་ཁས་ལེན་བྱས་ཡོད་མོད། རྒྱ་མི་ཚོས་གང་ཞིག་ལས་པ་ལ་ལྟ་དགོས་པ་ལས་གང་ཞིག་ལབ་པ་ལ་ཡིད་ཆེས་བྱེད་ས་མེད་པ་ནི་ལོ་རྒྱུས་ཀྱིས་ར་སྤྲོད་བྱས་དང་བྱེད་བཞིན་པ་ཡིན་ལ། རྒྱ་མི་གོང་མ་རེ་རེ་བཞིན་དུ་མགོ་སྐོར་ཇི་ཙམ་གཏོང་མྱོང་ཡོད་པ་ང་ཚོའི་དྲན་ཤེས་སུ་གསལ་འཆར་ལས་ཡོད་པས། ཁ་སྙན་ཚིག་སྙན་དང་ཤོག་ཐོག་གི་གྲོས་ཆོད་ཙམ་ལ་ད་ལྟ་ནས་རེ་བ་བྱེད་རན་ཡོད་པ་མ་ཡིན་པས། བོད་པ་ཚོས་བོད་རེ་བས་ཕོངས་ཟེར་བའི་གཏམ་དཔེ་ཡིད་ལ་ཤར་ནས་རང་གི་ཐོབ་ཐང་དེ་དག་རང་གི་ལག་ཏུ་དམ་པོར་བཟུང་ནས་ཆེས་མཐའ་མའི་གྲོས་མོལ་དུ་ཞུགས་པར་ད་ལྟ་ནས་གྲ་སྒྲིག་དགོས་རྒྱུ་གལ་ཆེན་དུ་མཐོང་སོང་། ཀོ་ཝེན་ཀུའི་བསྒྲགས་གཏམ་དེ་སྤེལ་རྗེས། བཙན་བྱོལ་དུ་ཡོད་པའི་བོད་མིའི་ཚོགས་པ་བཞི་ནས། བོད་དེ་རྒྱ་ནག་མཉམ་འབྲེལ་གསར་པའི་ནང་དུ་བཙན་དབང་གིས་བཅུག་པར་མོས་མཐུན་མེད་ཚུལ་རྣམ་འགྱུར་བསྟན་ཡོད་པས། རྒྱ་བོད་གཉིས་ཀྱི་སྲིད་ཀྱི་བད་ཀན་ཁྲོད་དུ། བོད་པ་ལན་གཅིག་མགོ་མཐོ་སར་སླེབས་པར་ཡིད་ཆེས་བྱེད་ཀྱི་ཡོད། གང་ལགས་ཟེར་ན། འདས་པའི་དུས་ཚོད་ནང་དུ་བོད་གཞུང་ནས་རྒྱ་ནག་ལ་གང་ཐུབ་ཐུབ་ཀྱིས་བློས་བཏང་བསྟུན་མཁས་བྱས་ཡོད་མོད། རྒྱ་ནག་གཞུང་ནས་བོད་ལ་སྲིད་ཇུས་མཁྲེགས་ནས་མཁྲེགས་དུ་གཏོང་བཞིན་ཡོད་པས། དེ་རིང་ཀོ་ཝེན་ཀུའི་དོན་རྐྱེན་འདི་བརྒྱུད་ཆབ་སྲིད་ལངས་ཕྱོགས་ནས་ཕྱིན་ཆད་རྒྱ་ནག་གི་གཞུང་སུ་འདྲ་ཞིག་ཡིན་ཀྱང་། བོད་པའི་མགོ་བོ་མཁྲེགས་ཙམ་བྱེད་ཐུབ་པ་དེ་མ་འོངས་པའི་ཆབ་སྲིད་གྲོས་མོལ་ཁྲོད་བོད་ཀྱི་མ་རྩ་ལ་འགྱུར་ངེས་པར་ཡིད་ཆེས་བྱེད་ཀྱི་ཡོད། མའོ་ཙེ་ཏུང་གིས་རྒྱ་ནག་གོ་མིན་ཏང་སྲིད་གཞུང་འོག་ཏུ་གསར་བརྗེ་སྤེལ་བཞིན་པའི་སྐབས་སུ། གོ་མིན་ཏང་སྲིད་གཞུང་ལ་མང་གཙོ་དང་རང་དབང་མི་འདུག་ཅེས་སྐྱོན་བརྗོད་ཧ་ལས་པ་བྱས་མྱོང་བ་དང་། ཨ་རི་གཞུང་གིས་མང་གཙོ་ལག་ལེན་བསྟར་ཕྱོགས་ལ་བསྔགས་བརྗོད་བྱས་མྱོང་བ་སོགས་འཇའ་ཚོན་ལས་ཀྱང་མཛེས་པའི་སྐད་ཆ་དེ་དག་ལ་བལྟས་ན། ཕྱིས་སུ་རྒྱ་ནག་ལ་མང་གཙོའི་སྲིད་དབང་ཡག་པོ་ཞིག་ཡོང་དགོས་རྒྱུ་ཡིན་མོད། དོན་དངོས་སུ་ཕྱི་ནང་ལོག་པ་ལྟ་བུའི་སྒེར་གཅོད་ལམ་དུ་ཆས་ཡོད། ལོ་རྒྱུས་འདི་དག་མེ་ལོང་དུ་བྱས་ནས་ཀོ་ཝེན་ཀུས་རྒྱ་ནག་མཉམ་འབྲེལ་གསར་པ་ཞེས་པའི་ཆབ་སྲིད་འགུལ་ཤོག་འདི་ལ་ཡང་བོད་པ་ཚོས་དོགས་ཟོན་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད། རྩོམ་ཡིག་སྒྲོག་སྦྱང་ཞུས་ཚར། ད་ཐེངས་ཀྱི་དཔྱད་བརྗོད་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།